ལ་དྭགས་བོད་ཁྱིམ་སློབ་གྲྭའི་གི་དགེ་རྒན་ལས་བྱེད་ཚང་མ་ལོ་ལ་ཡ་ལོ་གསར་འཚམས་འདྲི་ཞུ་ཡས་དང་མཉམ་དུ། ཨ་ནི་2026ལོའི་གི་སློབ་གྲྭའི་སློབ་དུས་གསར་བ་འགོ་བཙུགས་ཀྱི་ཡོད་པ་སོང་ཙང་། ཨ་ནི་ཚང་མ་ལོ་ལ་ཡ་འཚམས་འདྲི་ཞུ་ཡས་ཡིན། ད་ད་ལན་གྱི་བརྙན་ཐུང་འདི་གི་བརྒྱུད་ནས། ཤེས་ཡོན་སློབ་གསོ་དང་འབྲེལ་བ་ཡོད་པའི་གི་གནད་དོན་ཁག་ཅིག་གི་སྐོར་ལ་ཡ། སྐད་ཆ་ཚིག་གཅིག་གཉིས་ཅིག་ཞུ་ཡ་འདོད་པ་བྱུང་སོང་། ལ་དྭགས་བོད་ཁྱིམ་སློབ་གྲྭའི་གི་འཛིན་སྐྱོང་གི་གསུང་ཡ་བྱས་པ་ཡིན་ན། ཨ་ནི་2026གི་སློབ་གྲྭའི་གི་སློབ་དུས་འདིའི་ནང་ལ་ཡ། ད་རྣམ་པ་ཚོའི་གི་སློབ་ཕྲུག་ཚོའི་སྐད་ཡིག་གི་གནས་ཚད་ཡར་རྒྱས་བཏང་ཡ་སྒང་ལ་ཡ་རྣམ་པ་ཚོས་ཀྱི་དམིགས་བསལ་གྱི་ཨ་ནི་ཤུགས་སྐྱོན་ཡ་གི་འདུག་འཆར་གཞི་བཀོད་གནང་ཤག་བྱས་ཙང་འདི་མ་སོང་ཙང་ཨ་ནི་ཐོག་མ་དེ་རྣམ་པ་ཚོས་ཀྱི་དེ་འདྲའི་གི་འཆར་གཞི་བཀོད་པ་དེ་ཨ་ནི་དཔེ་མ་སྲིད་ཡག་པོ་བྱུང་ཤག་དེ་ཅིག་སོ་སོ་ཤེས་ཡོན་སློབ་གསོའི་གི་ལས་ཀ་བྱེད་མཁན་ཡིན་པའི་ཆ་ནས་ཨ་ནི་ཕྲུ་གུ་གཅིག་ལ་སྐད་ཡིག་གི་གནས་ཚད་ཡག་པོ་དགོས་ཡ་དེ་ག་དུས་ནས་གལ་ཆེན་པོ་མཐོང་བསྡད་མཁན་ཅིག་ཡིན། བྱས་ཙང་དེ་འདྲའི་ཐོག་ནས་རྣམ་པ་ཚོས་ཀྱི་འདུག་འཆར་གཞི་བཀོད་པ་འདི་ཡག་པོ་ཞེ་དྲག་བྱུང་ཤག་ཞེས་ནས་ཞུ་ཡ་དང་། ཨ་ནི་གནད་དོན་ད་ག་རང་དང་འབྲེལ་བ་ཡོད་པའི་ཐོག་ནས་སོ་སོའི་གི་བསམ་ཚུལ་དོན་ཚན་གཅིག་གཉིས་ཅིག་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ད་སྤྱིར་བཏང་སློབ་ཕྲུག་ཅིག་ལ་སྐད་ཡིག་གི་གནས་ཚད་ཡག་པོ་ཡོད་དགོས་ཡ། ད་ང་རང་ཚོའི་གི་སློབ་གྲྭ་སོ་སོ་ཅིག་ལ་ཆ་མཚོན་པ་ཡིན་ན། སློབ་ཕྲུག་ཅིག་ལ་ཨ་ནི་བོད་ཀྱི་སྐད་ཡིག་གི་གནས་ཚད་ཡག་པོ་དགོས་ཡ། ད་ག་ནང་བཞིན་གྱི་དབྱིན་ཇིའི་སྐད་ཡིག་གི་གནས་ཚད་ཡག་པོ་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། སློབ་ཕྲུག་ཅིག་ལ་སྐད་ཡིག་གི་གནས་ཚད་ག་ཚོད་ཡག་ག་ཡོད་པ་ཡིན་ན། འདི་ནང་བཞིན་གྱི་ཨ་ནི་སློབ་ཚན་གཞན་པ་དེ་ཚོ་ཡག་པོ་བྱས་ནས་སྦྱང་ཐུབ་ཡ། གཏིང་ཟབ་པོ་བྱས་ནས་སྦྱང་ཐུབ་ཡ་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད་པ། བྱས་ཙང་དེ་འདྲའི་ཐོག་ནས། ཁོ་རྒྱུ་མཚན་འདི། ང་ཚོ་སློབ་ཚན་ཚན་རིག་སྦྱང་གི་ཡོད་ནའི་རེད། ཨང་རྩིས་སྦྱང་གི་ཡོད་ནའི་རེད། སྤྱི་ཚོགས་རིག་གནས་སྦྱང་གི་ཡོད་ནའི་རེད། གང་ཅིའི་སློབ་ཚན་ག་རེ་སྦྱང་གི་ཡོད་ན། དེ་སྐད་ཡིག་ཅིག་གི་བརྒྱུད་ལམ་ལ་བརྟེན་ནས་སྦྱང་དགོས་ཀྱི་ཡོད་པ་སོང་ཙང་། སྐད་ཡིག་གི་གནས་ཚད་ཡག་པོ་ཡོད་ན། ཨ་ནི་ཅིག་སློབ་ཚན་ཚང་མའི་ནང་ལ་ཡ་ཡག་པོ་བྱས་ནས་སྦྱང་ཐུབ་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་ཐོག་ནས་གང་ཅིའི་སྐད་ཡིག་གི་གནས་ཚད་ཡག་པོ་དགོས་ཡ་དེ། དཔེ་མ་སྲིད་པའི་གི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ད་འདི་ཙམ་མིན་པའི་གི་སྤྱིར་བཏང་ནས། ང་རང་ཚོ་མི་ཞིག་ཡིན་པའི་ཆ་ནས། སྐད་དང་ཡི་གེ་འདི་གི་གནས་ཚད་ག་ཚོད་ཡག་ག་ཡོད་པ་ཡིན་ནའི། ཨ་ནི་མི་འདི་གི་ཅིག་རིག་སྟོབས། རིག་པ་འཕེལ་རྒྱས་འགྲོ་ཡ་དེ་ལ་ཞེ་དྲག་གི་ཕན་ཐོགས་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲའི་ཐོག་ནས་གང་ཅི་སྐད་ཡིག་གི་གནས་ཚད་ཡག་པོ་དགོས་ཡ་འདི་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་འདུག་རྣམ་པ་ཚོས་ཀྱིས་འདི་གལ་ཆེན་པོ་ངོས་འཛིན་ཞུས་པའི་ཐོག་ནས་འཆར་གཞི་བཀོད་གནང་བ་འདི་ཡག་པོ་ཞེ་དྲག་བྱུང་ཤག་བྱས་ནས་ཞུ་ཡ་ཡིན། ད་འདི་དང་མཉམ་དུ་རྣམ་པ་ཚོས་ཀྱི་ཕྲུ་གུ་ཚོས་ཀྱི་སྐད་ཡིག་གི་གནས་ཚད་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བ་ཡོད་པའི་གི་ད་རྣམ་པ་ཚོས་ཀྱི་འཆར་གཞི་བཀོད་ལག་ལེན་དུ་འཁེལ་ཡོང་གི་རེད། བྱས་ཙང་འདི་དང་འབྲེལ་བའི་གི་སོ་སོའི་གི་བསམ་ཚུལ་གཅིག་གཉིས་ཤིག་ཞུས་པ་ཡིན་ན། ང་ཚོ་སློབ་གྲྭའི་ནང་ལོགས་ལ་གང་ཅི་ཕྲུ་གུའི་གི་སྐད་ཡིག་གི་གནས་ཚད་ཡག་པོ་ཆགས་ཡ་གི་འགན་འདི་ཨ་ནི་སྐད་ཡིག་དགེ་རྒན་གཅིག་པོ་གཅིག་ལ་མ་བཞག་པ་བྱས་ནས། གང་ཅི་སློབ་གྲྭའི་ནང་ལོགས་ལ་ཨ་ནི་དགེ་རྒན་ཚང་མ་ཨ་ནི་སྐད་ཡིག་དགེ་རྒན་ཅིག་ཡིན་པ་ཅིག་ལ་ང་ཚོ་ངོས་འཛིན་ཞུ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ང་ཚོ་དཔེར་ན་གཞི་རིམ་འོག་མ་བཟོ་འདྲ་ཅིག་ཆ་མཚོན་པ་ཡིན་ན། སློབ་ཚན་ཆ་ཚང་ཨ་ནི་བོད་ཀྱི་སྐད་ཡིག་ནང་བསླབ་ཀྱི་ཡོད་པ་སོང་ཙང་། ཨང་རྩིས་བསླབ་མཁན་འདི་ཡང་བོད་ཡིག་གི་དགེ་རྒན་ཅིག་ཆགས་ཀྱི་ཡོད་རེད། རང་བྱུང་ཚན་རིག་བསླབ་མཁན་འདི་ཡང་བོད་ཡིག་གི་དགེ་རྒན་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་གཞི་རིམ་བར་མ་དང་གོང་མ་བཟོ་འདྲ་ཆ་མཚོན་པ་ཡིན་ན། ང་ཚོ་སློབ་ཚན་ཆ་ཚང་ཨ་ནི་དབྱིན་ཇིའི་སྐད་ནང་བསླབ་ཀྱི་ཡོད་པ་སོང་ཙང་། ཚན་རིག་བསླབ་མཁན། ཨང་རྩིས་བསླབ་མཁན། སྤྱི་ཚོགས་རིག་གནས་བསླབ་མཁན་དགེ་རྒན་འདི་ཚོ་ཡང་དབྱིན་ཇིའི་གི་སྐད་ཡིག་གི་དགེ་རྒན་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་སྐད་ཡིག་ཡར་རྒྱས་བཏང་ཡ་འདི་ཨ་ནི་སྐད་ཡིག་གི་དགེ་རྒན་ཙམ་མ་ཡིན་པ་བྱས་ནས། དགེ་རྒན་ཚང་མས་ཀྱི་ཨ་ནི་ཤུགས་རྒྱབ་དགོས་ཡ་འདི་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་རྒྱ་གར་གཞུང་གི་National Curriculum Framework ནང་ལ་ཡ་Language Across Curriculums ལབ་ནས་ཁོ་རང་ཚོས་ཀྱི་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། གང་ཅི་སྐད་ཡིག་འདི་བསླབ་གཞི་ཚང་མའི་ནང་ཐིམ་བསྡད་ཡོད་པ་སོང་ཙང་། དེ་བསླབ་གཞི་དང་སློབ་ཚན་ཚང་མའི་གི་སྐད་ཡིག་སྒང་ལ་ཡ་ཤུགས་རྒྱབ་དགོས་ཡ་འདི་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་འདུག་ཅེས་ནས་ཞུ་ཡ་གཅིག་ཡིན། ད་འདི་དང་མཉམ་དུ་སྤྱིར་བཏང་ད་དགེ་རྒན་ཚང་མའི་གི་སྐད་ཡིག་གི་གནས་ཚད་ཡར་རྒྱས་བཏང་ཡ་སྒང་ལ་ཡ་ཤུགས་རྒྱབ་དགོས་ཡ་ཆགས་ཀྱི་རེད་དེ། ཨ་ནི་འགན་ཨ་མ་དེ་ད་སྐད་ཡིག་གི་རྒན་ལགས་རྣམ་པ་ཚོ་སྒང་ལ་རང་བཞིན་གྱིས་སླེབས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་པ་སོང་ཙང་། དཔེར་ན་ད་གཞི་རིམ་འོག་མ་བཟོ་འདྲ་ཕྱིན་པ་ན་གཙོ་བོ་ང་ཚོ་ད་བོད་ཀྱི་སྐད་ཡིག་བརྒྱུད་ལམ་ནས་བསླབ་ཀྱི་ཡོད་པ་སོང་ཙང་། ཨ་ནི་ཅིག་ཕྲུ་གུ་ཚོ་གི་བོད་ཡིག་གི་གནས་ཚད་ཡར་རྒྱས་བཏང་ཡ་དེ་རྩ་བའི་དགེ་རྒན་ཚང་མ་ལ་འགན་ཡོད་པའི་སྒང་ལ། ཨ་ནི་འགན་གཙོ་བོ་འདྲ་བོ་དེ་ཨ་ནི་བོད་ཀྱི་སྐད་ཡིག་གི་རྒན་ལགས་རྣམ་པ་ཚོ་མཉམ་དུ་ལ་ཡ་རང་བཞིན་གྱིས་འགན་འདི་སླེབས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་གཞི་རིམ་བར་མ་དང་གོང་མ་ལ་ཨ་ནི་དབྱིན་ཇིའི་གི་སྐད་ཡིག་གི་གནས་ཚད་ཡག་པོ་ཡོང་ཡ་གི་འགན་འདི་གཙོ་བོ་འདི་ད་དབྱིན་ཇིའི་རྒན་ལགས་རྣམ་པ་ཚོ་ མཉམ་དུ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་པ་སོང་ཙང་ད་དམིགས་བསལ་གྱི་ང་རང་ཚོའི་གི་བོད་ཀྱི་སྐད་ཡིག་སློབ་ཁྲིད་གནང་ཕྱོགས་དང་འབྲེལ་བ་ཡོད་པའི་ཐོག་ནས། ལྷག་པར་དུ་ད་ཅིག་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་ས་འགོ་བཙུགས་ས་གི་མཚམས་དེ་ནས། འཛིན་གྲྭ་དང་པོ་གཉིས་པ་གསུམ་པ་དེ་དང་འབྲེལ་བ་ཡོད་པའི་ཐོག་ནས་སོ་སོའི་གི་བསམ་ཚུལ་གཅིག་གཉིས་ཞུས་པ་ཡིན་ན། ད་གང་བྱས་ང་ཚོའི་འཛིན་གྲྭ་དང་པོ་ནས་འཛིན་གྲྭ་12པ་བོད་ཡིག་བསླབ་ཀྱི་ཡོད་རེད། ཡིན་པ་ཡིན་ནའི་འཛིན་གྲྭ་12མཐར་ཕྱིན་པའི་རྗེས་ལ་སློབ་ཕྲུག་མང་ཆེ་བའི་གི་བོད་ཡིག་གི་གནས་ཚད་དེ་ང་ཚོ་འདོད་བློ་ཁེངས་པ་ཞིག་ཡོང་གི་ཡོད་རེད་ཟེར་ན་ཡོང་གི་ཡོད་མ་རེད། བྱས་ཙང་འདིའི་གི་ང་ཚོ་ག་རེ་སྟོན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་ལྟའི་གི་བསླབ་གཞི་དང་ད་ལྟའི་གི་སློབ་ཚན་ཁྲིད་ཐབས་དང་། ཅིག་ད་ལྟའི་གི་ང་ཚོའི་ལམ་ལུགས་འདི་གི་འདང་གི་མེད་པ་འདི་གསལ་པོ་ཞེ་དྲག་ཆགས་བསྡད་ཀྱི་འདུག་བྱས་ཙང་འདི་ང་ཚོ་གི་ཡིན་གཅིག་མིན་གཅིག་གི་ངོས་ལེན་ཞུ་དགོས་ཡ་དང་། ཨ་ནི་འདིའི་སྒང་ལ་ཡ་ཅིག་ད་ལྟའི་གི་འགྲོ་སྟངས་ཀྱི་གནས་སྟངས་འདི་ལས་བརྒལ་བྱས་བྱས་ནས་ང་ཚོ་གི་གསར་གཏོད་བྱེད་དགོས་ཡ་འདི་གལ་ཆེན་པོ་ཞེ་དྲག་ཆགས་བསྡད་འདུག་བྱས་ཙང་ད་འདི་དང་འབྲེལ་བ་ཡོད་པའི་ཐོག་ནས་དཔེར་ན་འཛིན་གྲྭ་དང་པོ་གཉིས་པ་གསུམ་པ་ནང་ལོགས་ལ་ང་ཚོ་བོད་ཡིག་སློབ་ཁྲིད་གནང་བའི་སྐབས་ལ་ཡ། ངས་གནད་དོན་གཅིག་གཉིས་ཤིག་ང་རང་གི་ཉམས་མྱོང་གི་ཐོག་ནས་ཞུ་འདོད་བྱུང་སོང་། བྱས་ཙང་དང་པོ་འདི་ང་ཚོ་བརྡ་སྤྲོད་རེད་བ། བརྡ་སྤྲོད་པའི་གི་གཞུང་ད་འཛིན་གྲྭ་དང་པོ་གཉིས་པ་གསུམ་པ་ནས་བྱས་ནས་ད་ང་ཚོ་གཅིག་བོད་ཡིག་གི་བརྡ་སྤྲོད་ཀྱི་འདི་ཤུགས་ཆེན་པོ་ཞེ་པོ་ཞིག་སློབ་ཁྲིད་གནང་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་འདི་སྐད་ཡིག་སློབ་ཁྲིད་ཀྱི་སྐད་ཡིག་སློབ་གསོ་ཞིག་གི་ཐོག་ནས་བལྟས་པ་ཡིན་ན་བརྡ་སྤྲོད་ལོགས་སུ་སློབ་ཁྲིད་བྱས་ཏེ། ད་རེས་སང་ཉིན་ག་ལ་གང་འཚམ་གྱི་ལམ་ལུགས་དེའི་སྒང་ལ་ཡང་དགག་པ་ཐེབས་བསྡད་མཁན་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ཨིན་ཇི་ནང་ད་གྷི་ར་མར་ལབ་ཀྱི་རེད་བ། གྷི་ར་མར་ཨའི་སོ་ལེ་ཊེཌ་བྱས་ནས་བསླབ་པ་དེ་ཕལ་ཆེར་ད་དེ་ལམ་ལུགས་དེ་དོར་ཚར་བ་བཟོ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་ང་ཚོ་གི་ཅིག་བརྡ་སྤྲོད་པའི་གི་གཞུང་གྷི་ར་མར་བསླབ་དགོས་ཀྱི་ཡོད་པ་ཡིན་ན་ཡང་grammar in context ལབ་ནི་རེད་བ། མ་གཏོགས་ཁོ་གྷི་ར་མར་ལོགས་སུ་སློབ་པ་དེ། ད་འདི་ལམ་ལུགས་འདི་དེང་སང་ང་ཚོའི་གི་ཤེས་ཡོན་སློབ་གསོའི་ནང་ལོགས་ལ་ད་བེད་སྤྱོད་བྱེད་ཀྱི་ཡོད་མ་རེད་པ། བྱས་ཙང་འདི་འདྲའི་ཐོག་ནས་འདིའི་སྒང་ལ་ང་ཚོ་དགོངས་པ་བཞེས་དགོས་ཡ་གཅིག་འདུག་དེ་ནས་གནད་དོན་གཉིས་པ་དེ་ང་ཚོའི་གི་སློབ་ཕྲུག་ཚོ་ལ་ཡ་ཝོ་ཁེ་བུ་ལ་རི་མིང་ཚིག་དང་དག་ཆ་སློབ་ཁྲིད་བྱེད་པའི་སྐབས་ལ་དཔེར་ན་འཛིན་གྲྭ་དང་པོ་གཉིས་པ་གསུམ་པ་ནང་ལོགས་ལ་མང་པོ་ཞེ་པོ་ཅིག་ང་ཚོ་གི་དག་ཡིག་དག་ཡིག་ལ་བརྟེན་ནས་ཨ་ནི་ཕྲུ་གུ་ཚོ་གི་དག་ཆ་ཡར་རྒྱས་གཏོང་ཡས་ཀྱི་ང་ཚོ་འབད་བརྩོན་ཞུ་གི་ཡོད་རེད་པ། ཡིན་ནའི་དེ་ཐབས་ལམ་དེ་ཚགས་ཚུད་པོ་ཞིག་འདུག་པས་ལབ་ན་ཚགས་ཚུད་པོ་ཁྱོན་ནས་མི་འདུག་དེ་ག་རེ་བྱས་ནས་ཞུས་པ་ཡིན་ན་ང་ཚོའི་ད་ལྟ་ད་ཅིག་དག་ཡིག་རེད་པ། བྱིས་པ་དག་ཡིག་སློབ་ཕྲུག་ཚོ་གི་ངག་ལ་ཟིན་ནས་ཨ་ནི་དག་ཆ་སྦྱང་ཡས་ཅིག་ཡོད་རེད་པ། འདི་གི་ཕུགས་འཕེར་བའི་གི་ཨ་ནི་དག་ཆ་ཡག་པོ་ཆགས་ཡས་ཅིག་ཡོང་གི་འདུག་པས་ལབ་ན་འདི་ཡོང་གི་མི་འདུག་བྱས་ཙང་འདི་ཡོང་མ་དགོས་པའི་རྒྱུ་མཚན་ག་རེ་ཟེར་ལབ་པ་ན་འདི་ངག་ལ་ཟིན་ནས་ཨ་ནི་བྱིས་པ་དག་ཡིག་ངག་ལ་ཟིན་ཡས་དེ་ཚོ་ཡང་ཕྲུ་གུ་འདི་གི་ལོ་ཚད་དེར་རན་པའི་གི་མིང་ཚིག་འདུག་མི་འདུག་ཐ་སྙད་འདུག་མི་འདུག་དེ་ཚོ་ང་ཚོ་གི་ཞིབ་འཇུག་མེད་པའི་ཐོག་ནས་ད་སྔ་མོའི་གི་བྱིས་པ་དག་ཡིག་གི་རྩ་བ་དེ་ག་དེ་ངག་ལ་ཟིན་ནས་དག་ཆ་སློབ་ཡས་ཀྱི་ཐབས་ལམ་ཅིག་བསྟེན་པ་ཡིན་ན་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་རེད་པ། དེ་ལས་སྤྲོས་ཏེ་འཛིན་གྲྭ་དང་པོའི་གི་ཕྲུ་གུའི་གི་ལོ་ཚད་དང་རན་པའི་གི་མིང་ཚིག་ག་རེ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 ་ཤེས་དགོས་འདུག་འདི་ཚོའི་གི་དག་ཆ་སློབ་ཁྲིད་བྱས་པ་ཡིན་ན་ཨ་ནི། ཁོ་ཚོའི་གི་དག་ཆ་གང་སྦྱང་བ་དེ་གི་དེ་ཉིན་རེ་ཉིན་རེ་གི་འཚོ་བའི་ནང་ལོགས་ལ་ཡང་བེད་སྤྱོད་བྱེད་ཡ་ཅིག་ཆགས་བསྡད་ཀྱི་རེད་པ། བྱས་ཙང་འདི་འདྲའི་ཐོག་ནས་ང་ཚོ་དགོངས་པ་བཞེས་དགོས་ཡ་གཅིག་འདུག་ད་ག་ནང་བཞིན་གྱི་བོད་ཡིག་ད་འཛིན་གྲྭ་དང་པོ་གཉིས་པ་ནས་སློབ་ཚན་ཁྲིད་པའི་སྐབས་ལ་ཡ་དེ་སོ་སོའི་གི་སྐད་ཡིག་ཡིན་པ་སོང་ཙང་སྐད་ཆ་བཤད་ཡ་དང་ཉན་ཡ་དེ་ལ་ང་ཚོ་ད་སོ་སོའི་སྐད་ཡིག་ཡིན་པ་སོང་ཙང་དེ་ག་གི་ཤུགས་རྒྱབ་དགོས་ཡ་མི་འདུག་བ། ད་ང་ཚོས་ཤུགས་རྒྱབ་དགོས་ཡ་གཙོ་བོ་དེ་ཡི་གེ་འབྲི་ཡ་དང་ཀློག་ཡ་དེ་ཆགས་བསྡད་ཀྱི་འདུག་བྱས་ཙང་ང་ཚོའི་གི་འཛིན་གྲྭ་དང་པོ་གཉིས་པ་གསུམ་པ་ནས་ད་བོད་ཡིག་སློབ་ཚན་ཁྲིད་པའི་སྐབས་ལ་ཅིག་ངེས་པར་དུ་ཚོགས་ཐེངས་གཅིག་གི་ནང་ལོགས་ལ་སློབ་ཕྲུག་ཚོ་གི་ཀློག་ཡ་ཡོད་པ་འབྲི་ཡ་ཡོད་པ་བཟོ་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཞེ་དྲག་འདུག་ཞེས་ནས་ཞུ་ཡ་ཡིན། བྱས་ཙང་འདི་དང་མཉམ་དུ་ལ་ད་ངས་མཇུག་སྡོམ་ཞིག་ཞུས་པ་ཡིན་ན་རྣམ་པ་ཚོས་ཀྱི་ཨ་ནི་འདི་ལོ་2026གི་ལོ་འདི་ནང་ལ་ཨ་ནི་སློབ་ཕྲུག་ཚོས་ཀྱི་སྐད་ཡིག་གི་གནས་ཚད་ཡར་རྒྱས་བཏང་ཡ་དང་འབྲེལ་བ་ཡོད་པའི་གི་ཨ་ནི་འཆར་གཞི་འདུག་བཀོད་པ་འདི་ཡག་པོ་བྱུང་ཤག་ཨ་ནི་རྣམ་པ་ཚོས་ཀྱི་འདི་ཅིག་འཆར་གཞི་བཀོད་པ་ནང་བཞིན་གྱི་དགོངས་པ་ཡོད་པ་ནང་བཞིན་གྱི་ཐམས་ཅད་ཨ་ནི་ཡག་པོ་བྱས་ནས་ལེགས་འགྲུབ་ཡོང་ཡ་གི་ཨ་ནི་སྨོན་ལམ་ཞུ་གི་ཡིན། ཚང་མ་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཐུགས་རྗེ་ཆེ།